མགོ་ལོག་ཁུལ། ང་ནི་མགོ་ལོག་ཁུལ་དར་ལག་རྫོང་སྡེར་ནང་བོད་ཡིག་སློབ་ཆུང་གི་ནོར་བུ་ཕུན་ཚོགས་ཡིན་འདུག་སྟེ། ང་ད་ལོ་ལོ་12ཡིན། འཛིན་གྲྭ་11འཛིན་གྲྭ་ཡིན། ངའི་གནའ་གཏམ་གྱི་ཁ་བྱང་ལ། ལུ་གུ་དང་སྤྱང་ཀི་ཡིན། གནའ་སྔ་མོ་སྔ་མོ་ཞིག་ལ་ལུ་གུ་དང་ལུ་གུ་ཕྲུ་གུ་ཟོ་ལས་དེ་གི་ཕྲུ་གུ་རྩེ་ཞོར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 ་འགྲོ་དུས་དེ། སྤྱང་ཀི་དོང་ནང་ལྷུང་ཡོད་ཧ་གོ་ལས་དེ་གི་དེ། ཧ་བོ་ང་ཟ་གཏོང་རྒྱུ་རང་ཨ་མ་དྲི་ཉན་འགྲོ་དུས་ལས་དེ་གི་དེ། ཨ་མ་དྲི་ཉན་སོང་དུས་དེ། ཨ་མ་དོང་གི་ནང་སྤྱང་ཀི་ལོག་གི་ཆེ་དུས་ལས་དེ་འོ་ནི་ལྟ་ཉན་འགྲོ་དུས་ལས་དེ་གི་སྤྱང་ཀི་འོ་ཟ་སོང་དུས་དེ་དོང་གི་ནང་སྤྱང་ཀི་ནང་ངོ་མི་ལྷུང་ལས་དེ་གི་དེ། དེ་དུས་ལས་སྤྱང་ཀི་ང་སྐྱོབ་དང་ད། ཨོ་བ་ཟེར། མི་བ་བོ་ངའི་ཕྲུ་གུ་ཟ་བཏང་གི་ཟེར། ངའི་མི་ཟ་ཟེར། དེ་གི་ཨོ་ཡ་ཟེར། སྐྱོབ་ཁོ་དུས་དེ་རུ་སོང་དེ་ད་ང་སྤྱང་ཀི་དུ་ཟེར། ང་ད་ལྟོགས་གི་ཡ་ཟེར། བུ་ངའི་ཕྲུ་གུ་མི་ཟ་མི་ཟ་ཟེར་མེད་མོ་ཟེར་དུས་དེ་དུ་ཟེར། ངའི་ཧོ་ཕྲུ་གུ་སོང་མི་ཟ་ཟེར་མེད་ད། ངའི་ཧོ་མི་ཟ་ཟེར་མེད་མོ་ཟེར་ལས་དེ་གི་དེ་དུ་ཟེར། དེ་དེ་ལུ་གུ་ངར་གོ་དེ་དེ་ལུ་གུ་ངར་གོ་ལས་དེ་གི་དེ། དེ་དེ་དེ་ཟ་ཀྱོ་དེ་དེ་རི་བོང་ཐོན་དང་ལས། རི་བོང་གི་གླུ་བླངས་ཞོར་ཐོན་དང་དེ་དེ་ལུ་གུ་ཟ་བ་ལ་ཧ་གོ་ལས་དེ་གི་དེ་དུ་ཟེར་ལུ་གུ་རི་བོང་གི་དུ་ཟེར་ལས། ཧ་ཅི་ཆེ་བ་ལས་དེ་དེ་ལུ་གུ་དུ་ཟེར་ང་སྤྱང་ཀི་ཟ་ཀྱོ་ཟེར་ལས། ཨ་ཆི་དེ་གོ་སྤྱང་ཀི་ད་རི་ང་ས་ངི་དོང་གི་ནང་ལ་དེ་ངི་ཉ་ཟ་ཀྱོ་ཟེར་ལས། དེ་ཧོར་ཆི་ཟིག་གོ་ད་ཧ་ཅིག་ངའི་ནང་ཐོན་མི་གོ་གོ་ཅི་ཐམ་ཆི་འདུག་ན་དེ་དུ་སྤྱང་ཀི་གློར་གི་ནི་གི་དོང་གི་ནང་ཆི་དང་ལས་དེ་གི་དེ་རི་བོང་གི་དུ་ཟེར་ལས། ཨོ་བུ་རྒེ་དོང་གི་ནང་སོབ་སོབ་ཆི་ནི་འདུག་ད་ང་རྒེ་ངི་ཆར་བཞག་སོང་དུ་ངི་ཆར་རྩྭ་ཟ་ཅི་དོང་འགྲོ་གོ་ཧོར་རྒེ་ཕེབས་རེ་ཟེར།